ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ཁ་སང་གི་འཕྲོ་དེ་ནས་མར་ཡང་སྤྱོད་འཇུག་ཏོག་ཙམ་མར་ཞུ་ཐུབ་ཡ་གི་འབད་བརྩོན་བྱེད་ཡ་ཡིན། ད་ཁ་སང་ང་ཚོ་མཚམས་འདྲ་བོ་འདི་དེ་སླེབས་བསྡད་ཡོད། བསམ་པ་གཞན་ནི་ཀུན་བཏང་སྟེ། བདག་ལ་བསམ་པ་གཅིག་པུ་ནི། སེམས་ནི་མཉམ་པར་གཞག་ཕྱིར་དང་། བསྡུ་བར་བྱ་ཕྱིར་བརྩོན་ཏེ་བྱ། ཞེས་ད་དེ་ནས་མར་ཞུ་ཡ་བྱས། ད་དེ་ནས་མར་གཙོ་བོ་འདི་ཨ་ནི་འདོད་པ་སྤང་དགོས་རེད། ད་འདོད་པ་ཟེར་ན་ད་བུད་མེད་སྤང་དགོས་རེད། ད་གཙོ་བོ་འདི་ཨ་ནི་བུད་མེད་སྤང་དགོས་རེད་ཟེར་དགོས་ཡ་འདི་ད་འཁྲིག་པ་སྤྱོད་ཡ་དེ་སྤང་དགོས་རེད་ཟེར་ད་འདི་ག་ལ་གསུངས་ཡོད་རེད། ད་དེ་ནས་མར་བསམ་པ་གཞན་ནི་ཀུན་བཏང་སྟེ། བདག་ལ་བསམ་པ་གཅིག་པུ་ནི། སེམས་ནི་མཉམ་པར་གཞག་ཕྱིར་དང་། བསྡུ་བར་བྱ་ཕྱིར་བརྩོན་ཏེ་བྱ་ཟེར་གསུངས་པ་རེད། ད་བསམ་པ་གཞན་ཟེར་ཡ་གི་བསམ་བློ་འདི་སྤྱིར་བཏང་ནས་མི་དགེ་བའི་བསམ་བློ་དེ་ཚོ་ལ་གོ་ཆོག་གི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ལྟ་སྐབས་སུ་བབ་པ་བསམ་པ་གཞན་ཀུན་བཏང་དགོས་རེད་ཟེར་ཡ་འདི་རང་གཅེས་འཛིན་གྱི་བསམ་བློ། ད་ག་ནང་བཞིན་ང་རང་ཚོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ་ལ་ཡ་ཨ་ནི་ག་ཟེར་བ་རེད། འཇིག་རྟེན་སྤང་དགོས་རེད། ལུས་བདུད་རྩི་གིས་དབེན་པར་བྱེད་དགོས་རེད། སེམས་རྣམ་རྟོག་གིས་དབེན་པར་བྱེད་དགོས་རེད་ཟེར་ནས་གསུངས་པ་ནང་བཞིན། ཨ་ནི་ལུས་བདུད་རྩི་གིས་དབེན་མ་བཅུག་པ་དང་སེམས་རྣམ་རྟོག་གིས་དབེན་མ་བཅུག་མཁན་སྡུག་ཤོས་ད་སྡུག་ཤོས་འདི་ད་འདོད་ཆགས་རེད། ཆགས་པ་རེད། དེའི་ནང་ནས་ཀྱང་ཨ་ནི་ད་འདོད་པ་ལ་ཆགས་པའི་ཆགས་པ་ཟེར་ན་འདྲ། བུད་མེད་ལ་ཆགས་པའི་ཆགས་པ་དེ། འོ་ད་དེ་འདྲའི་གི་ནི་བསམ་པ་གཞན་ནི་ཀུན་བཏང་སྟེ། ད་བདག་ལ་ཡ་སེམས་པ་གཅིག་པོ། བདག་ལ་ཡ་སོ་སོའི་སེམས་པ་གཅིག་པོ་གཅིག་སེམས་ལ་བསམ་བློ་གཅིག་འདི་ག་རེ་ལབ་ན་གཞན་གཅེས་འཛིན་གྱི་ཉམས་ལེན། བདག་ལ་བསམ་པ་གཅིག་པོ་ཡིས་ཟེར་དོན་དག་དེ། སེམས་ནི་མཉམ་པར་གཞག་ཕྱིར་དང་། དེ་འདྲའི་གི་ཨ་ནི་གཞན་གཅེས་འཛིན་ཟེར་གྱི་བསམ་བློ་བྱང་ཆུབ་ཀྱི་སེམས་ཟེར་དེ་ཨ་ནི་ཡོང་ཡ་ལ་ཡ་ཨ་ནི་སྒོམ་རྒྱག་དགོས་པ་ད། བྱང་ཆུབ་ཀྱི་སེམས་ནི་ཉམས་ལེན་ཡོང་ཡག་པོ་ཡོང་ན་སྒོམ་ཡག་པོ་དགོས་ཡོད་རེད། ཨ་ནི་སྒོམ་གྱི་ནང་ནས་ཨ་ནི་ཞི་གནས་དང་ལྷག་མཐོང་གི་སྒོམ་དེ་ཡག་པོ་དགོས་ཡོད་ཙང་སེམས་ནི་མཉམ་པར་གཞག་ཕྱིར་དང་། ད་དང་པོ་ག་ཟེར་བ་རེད། ལྷག་མཐོང་ཡོང་བ་ལ་ཞི་གནས་དེ་ཡོང་དགོས་ཡོད་པ་ཡིན་ཙང་། ཨ་ནི་སེམས་ནི་མཉམ་པར་བཞག་པ་ཟེར་དེ་ཞི་གནས་དེ་སྒྲུབ་པའི་ཆེད་དུ་ལ་ཡ། བསྡུ་བར་བྱ་ཕྱིར་བརྩོན་ཏེ་བྱ། ད་སོ་སོའི་གི་སེམས་དེ་ཨ་ནི་འདུལ། ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་དེ་ག་དེ་ཕར་འདུལ་དགོས་རེད་ད། རང་ལུས་ངག་ཡིད་གསུམ་གྱི་ད་གཙོ་བོ་ནང་སེམས་དེ་འདི་དང་མཉམ་དུ་ལ་ཡ་སོ་སོའི་གི་ལུས་དང་ངག་གི་ཨ་ནི་ཀུན་སྤྱོད་ངན་པ་གང་ལྟར་རང་གཅེས་འཛིན་གྱི་གཞན་དབང་དུ་མ་འགྲོ་ཡ་ཅིག་བྱ་ཡ་ལ་ཡང་འབད་བརྩོན་བྱེད་དགོས་རེད་གསུངས། ད་བསྡུ་བར་བྱ་ཕྱིར། སོ་སོའི་གི་ལུས་ངག་ཡིད་གསུམ་དེ་ཕར་བཏུལ་དགོས་རེད། ད་ཕར་དུལ་བ་བཏུལ་ནས་ཕར་དུལ་བ་བྱེད་དགོས་རེད། ད་དུལ་བ་དེ་འདྲའི་གི་བཏུལ་ནས་དུལ་བ་བྱ་བའི་ཆེད་དུ་ལ་ཡ་ཨ་ནི་འབད་བརྩོན་དེ་བྱེད་ཤོག་ཟེར། ད་མ་འོངས་པ་ལ་འབད་བརྩོན་བྱེད་དགོས་རེད་ཅེས་གསུངས་ཡོད། ད་བཏུལ་བར་བྱ་ཕྱིར་བརྩོན་ཏེ་བྱ་ཟེར། འཇིག་རྟེན་འདི་དང་ཕ་རོལ་ཏུ། འདོད་པ་རྣམས་ནི་ཕུང་ཁྲོལ་སྐྱེ། འདི་ནི་གསོད་དང་བཅིང་དང་གཅོད། ཕ་རོལ་ཏུ་ཡང་བརྙས་སོགས་སྒྲུབ་ཟེར། ད་ང་རང་ཚོ་ནི་བུད་མེད་ལ་ཆགས་པ། ཨ་ནི་འདོད་པ་ལ་ཆགས་པ་ཞིག་བལྟས་པ་ཡིན་ན། ཨ་ནི་ཚེ་འཇིག་རྟེན་འདི་ཟེར་ན་ཚེ་འདི་ཟེར་བ་རེད། ཕ་རོལ་ཟེར་ན་ཚེ་ཕྱི་མ། ཨ་ནི་སོ་སོ་ཚེ་འདི་ལ་ཡང་ཕུང་གི་རེད། སྐྱེ་བ་རྗེས་མ་ལ་ཡང་ཕུང་གི་རེད་ཅེས་གསུངས། འཇིག་རྟེན་འདི་དང་ཕ་རོལ་ཏུ། འདོད་པ་རྣམས་ནི་ཕུང་ཁྲོལ་ཏེ། ད་འདོད་པ་ལ་ཡང་ཆགས་པ་བསྟེན་པ་དེ་ཡིས། ཨ་ནི་སྤྱིར་བཏང་གི་ག་རེ་ཡིན་ན་ཆགས་པ་ཚང་མ་གི་འདོད་པ་རེད། ད་འདི་གིས་ཕུང་གི་རེད་ཟེར་གི་བ་དེ་ནས་ད་ལྟ་སྐབས་སུ་བབ་པ་དེ་གཙོ་བོ་དེ་ཨ་ནི་བུད་མེད་ལ་ཆགས་པའི་ཆགས་པ་དེ་གསུངས་ཡོད། ད་འདོད་པ་རྣམས་ནི་ཕུང་ཁྲོལ་སྐྱེ། ཨ་ནི་ཚེ་འདི་ལ་ཡིན་ན་ཡང་སོ་སོ་ཨ་ནི་ཕུང་གི་རེད། ཨ་ནི་སྐྱེ་བ་རྗེས་མ་ལ་ཡིན་ན་ཡང་ཨ་ནི་ཕུང་གི་རེད། འདི་ནི་གསོད་དང་བཅིང་དང་གཅོད། ད་ཚེ་འདི་ལ་ཡིན་ན་ཡང་ད་ང་རང་ཚོ་བུད་མེད་བསྟེན་པ་འདི་གིས་ནི་བུད་མེད་འདི་ད་གསོད་དགོས་པ་རེད་བ། ད་ག་སེ་བུད་མེད་ཅིག་ད་འཁྲིག་པ་འདྲ་སྤྱོད་ཙམ་གྱིས་དེ་ཅེས་མ་རེད། སྐད་ཆ་མ་རེད་བ། ད་ཁོ་ཆང་ས་རེ་རྒྱག་བུད་མེད་བསྟེན་བྱས་ཆང་ས་རེ་རྒྱག་མཉམ་དུ་བསྡད་ན་ཨ་ནི་བུད་མེད་གསོད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་སྤུ་གུ་གསོད་དགོས་ཀྱི་ཡོད་རེད། ཨ་ནི་ད་ཚེ་འདི་ལ་ཡང་ཨ་ནི་འཇིག་རྟེན་གྱི་བྱ་བ་མང་པོ་ཞིག་བྱེད་དགོས། ཨ་ནི་འདི་འདྲ་བྱེད་དུས་ཙམ་པ་ལ་ཨ་ནི་དཀའ་ངལ་དང་སྡུག་བསྔལ་མང་པོ་ཡོང་གི་རེད་ལ། ཨ་ནི་ཆོས་རྣམ་པར་དག་པ་བྱེད་ཡ་ཅིག་ད་ཡོང་གི་མ་རེད་ཟེར་བ་ད། བྱས་ཙང་ཚེ་འདིའི་ཕུང་འགྲོ་གི་རེད་ལ། སྐྱེ་བ་རྗེས་མ་ལ་ཡང་ཕུང་འགྲོ་གི་རེད་ཅེས་གསུངས་ཡོད་པ་འདྲ་ད། བྱས་ཙང་འཇིག་རྟེན་འདི་དང་ཕ་རོལ་ཏུ། འདོད་པ་རྣམས་ནི་ཕུང་ཁྲོལ་ཏེ། འདི་ནི་གསོད་དང་བཅིང་དང་གཅོད། ད་ག་ཟེར་བ་རེད། ཚེ་འདི་ལ་ཡིན་ན་ཡང་ཨ་ནི་བུད་མེད་ཀྱི་ཆེད་དུ་ཨ་ནི་སོ་སོའི་བསད་རེས་བཏང་དགོས་ཡ་འདྲ་བོ་དེ་འདྲ་དང་། ཨ་ནི་སྲོག་གཅོད་དགོས་ཡ་འདྲ་བོ་དེ་འདྲ་དང་། ཨ་ནི་ཅིག་ད་ཚོང་རྒྱག་ག་འགྲོ་དགོས་རེད། མི་ལ་མགོ་སྐོར་བཏང་དགོས་རེད། སྐྱག་རྫུན་བཤད་དགོས་རེད། ད་དེ་ སྤུ་གུ་གསོ་དགོས་ཀྱི་ཡོད་རེད། སྐྱེ་དམན་གསོ་དགོས་ཀྱི་ཡོད་རེད། འདི་འདྲ་ཡོད་དུས་ཙམ་པ་ལ་ད་དེ་འདྲའི་གི་ལས་ཀ་དེ་འདྲ་ད་དེ་རིང་སང་ཉིན་དེ་འདྲ་བྱེད་དགོས་ཡོད་པའི་མི་ཞིག་དེ། གནའ་སྔ་མ་ཡིན་ན་དེ་འདྲ་རེ་ཅན་བྱེད་དགོས་ཡོད་པ་འདྲ། ད་ཅིག་ཚོང་རྒྱག་ག་ཐག་རིང་པོ་འགྲོ་དགོས་པ་རེད། ཨ་ནི་ཅིག་ལུང་པ་གཞན་གཅིག་ནས་གཞན་དག་ལ་འགྲོ་དགོས་དུས་ལམ་ཁ་ལ་དཀའ་ངལ་འཕྲད་ཀྱི་རེད་ལ། ཨ་ནི་ད་ཅིག་ཡིན་རྒྱུ་ད་ང་རང་ཚོ་ཆང་ས་བརྒྱབ་བྱས་བུད་མེད་མཉམ་དུ་བསྡད་ཡིན་པའི་ཁུལ་དེ་བསྡད་རག་གི་མ་རེད་བ། ཨ་ནི་ཁོ་བུད་མེད་གསོ་ཡ་གི་ཆེད་དུ་ལ་ཐག་རིང་པོ་ཡིན་རྒྱུ་དེ་ཆང་ས་བརྒྱབ་ནས་མཉམ་དུ་བསྡད་ཡིན་པའི་ཁུལ་དེ་ཡང་དེ་གསོ་ཡ་གི་ཆེད་དུ་ལ་དེ་དང་ཁ་བྲལ་ནས་ཐག་རིང་པོ་ཞེ་པོ་ཅིག་འགྲོ་དགོས་ཡ་གི་གནས་སྟངས་དེ་འདྲ་ཡིན་དགོས་ར། ད་འདི་ནི་བསད་དང་བཅིངས་དང་གཅོད། ད་བསད་པ་དང་བཅིངས་པ་དང་གཅོད་པ་ལ་སོགས་པ་ད་དེ་འདྲའི་གི་དཀའ་ངལ་ཡོད་རེད་གསུངས། ཕ་རོལ་ཏུ་ཡང་དམྱལ་སོགས་འགྲོ། ད་ཚེ་འདི་ལ་དེ་འདྲ་ཡོང་བ་མ་ཟད། ཨ་ནི་སྐྱེ་བ་རྗེས་མ་ལ་ཡིན་ན་ཡང་ཕ་རོལ་ཏུ་ལ་ཡང་ཨ་ནི་སོ་སོ་དམྱལ་བ་ལ་འགྲོ་དགོས་ཡ་གི་ད་ལས་ངན་པ་དེ་ཚོ་བསགས་ཡོང་གི་རེད་ཅེས་གསུངས། ཕ་རོལ་ཏུ་ཡང་དམྱལ་སོགས་འགྲོ་ཟེར་ནས་གསུངས་པ་དེ་ད་དེ་འདྲ་འདྲ་བོ་ཅིག་རེད། ཡ་ད་དེ་འདྲ་འདྲ་བོ་ཅིག་ད་དེ་ནི་མ་བུད་མེད་ཀྱི་སྐྱོན་དེ་མ་དངོས་སུ་གསུངས་ཡོང་གི་རེད་ད། ད་བུད་མེད་ཀྱི་སྐྱོན་བལྟ་འོང་དུས་སོ་བུད་མེད་ཀྱི་ལུས་ལ་ཡང་སྐྱོན་དེ་བྱུང་ཡོད་རེད་བ། ད་བུད་མེད་ཀྱི་ལུས་ལ་ཡང་སྐྱོན་བརྗོད་དུས་ཙམ་པ་ལ་ད་དང་པོ་སོ་སོ་གི་དགའ་ས་གི་བུ་མོ་དེ་ད་བུད་མེད་དེ་ད་གལ་སྲིད་ཤི་ཚར་བ་ཡིན་ན། དེ་འདྲའི་གི་ཤི་ཚར་བའི་གི་སོ་སོའི་དགའ་ས་གི་བུད་མེད་ཀྱི་ལུས་དེ་ལ་ཡ་ཨ་ནི་བརྟག་དཔྱད་བྱས་ནས་ཨ་ནི་བུད་མེད་ལ་ཆགས་པ་འགོག་ཡ་གཅིག་བྱས། ཡང་སོ་སོའི་གི་དགའ་ས་གི་བུད་མེད་དེ་ཤི་མེད་པ་ཡིན་ན་ད་ལྟ་གསོན་པོ་ཡིན་ན་ཨ་ནི་དེ་འདྲའི་གི་གསོན་པོའི་གི་བུད་མེད་དེ་གི་ལུས་ལ་ཡ་བརྟག་དཔྱད་བྱས་ནས་ཨ་ནི་ཆགས་པ་འགོག་སྟངས་ཤིག་གཉིས་གསུངས་ཡོང་གི་འདུག་བ། ད་འདི་གཉིས་ནང་ད་དང་པོ་དེ་འདི་རེད་ད། སོ་སོའི་གི་དགའ་བསྡད་ས་གི་བུད་མེད་དེ་གལ་སྲིད་ཤི་ཚར་བའི་དངོས་སུ་ཤི་མེད་པ་ཡིན་ན་ཡང་། ཤི་མེད་པ་ཡིན་ན་ཡང་ད་ཤི་ཚར་བའི་དབང་དུ་བཏང་ནས་བསམ་བཏང་ན་ཅིག་དང་ཡང་ན་དངོས་སུ་ཤི་ཚར་བ་ཡིན་ན་ད་ཤི་ཚར་བ་ཁོ་རང་རང་ལ་བསམ་བཏང་ནས་ཆགས་པ་འགོག་སྟངས་ཅིག་ཡོད་རེད། འོ་ད་དེ་གསུང་གི་ཡོད་པ་འདྲ། ཕོ་ཉ་ཕོ་ཉ་མོ་ལ་དངོས། གང་ཕྱིར་དུ་མ་གསོལ་བཏབ་ཅིང་། སྡིག་པ་རྣམས་སུ་གྲགས་མིན་ལ། གང་གི་དོན་དུ་མ་མཛད་པ། འཇིགས་པ་ལ་ཡང་བདག་ཞུགས་ཤིང་། མཛད་ཀྱང་ཟད་པར་བྱས་གྱུར་ཏེ། ད་བུད་མེད་ཤི་ཚར་རྒྱུ་གི་ལུས་འདི་ལ་ད་གལ་སྲིད་ཤི་ཚར་མེད་པ་ཡིན་ན་ཤི་ཚར་ཡིན་བསམ་པའི་ལུས་འདི་ལ་ཡང་བསམ་བློ་འདི་འདྲ་ཞིག་བཏང་ནས་ད་བརྟག་དཔྱད་བྱས་པ་ཡིན་ན། ཕོ་ཉ་ཕོ་ཉ་མོ་ལ་དངོས་ཟེར་ཏེ། ད་ཕོ་ཉ་དང་ཕོ་ཉ་མོ་ཟེར་ཏེ་ག་ལ་གོ་ལབ་ན། གནའ་སྔ་མ་རྒྱ་གར་ཡིན་ན་ད་དེ་རིང་སང་ཉིན་རྒྱ་གར་གཅིག་གནའ་སྔ་མ་རྒྱ་གར་གཅིག་པོ་དང་དེ་རིང་སང་ཉིན་བོད་པ་ལས་དེ་ལོགས་སུ་ཞིག་འདུག་ནང་ལ་ཡ་མནའ་མ་སློང་ག་བཏང་དུས་ཙམ་པ་ལ་ང་ཚོ་འདུག་བ་གཞིས་ཆགས་འདུག་བ་ལ་དེ་འདྲ་འདུག་གཞིས་ཆགས་ནང་ནས་ལོ་རྒན་པ་བྱོས་ར་མི་རྒན་གོག་ཅིག་ད་ལོ་རྒན་ཤོས་ད་མགོ་དཀར་ཤོས་བྱོས་ར་ད་མི་ཚང་འདི་གྲོང་པ་འདི་ད་གྲོང་སྡེ་འདིའི་ནང་གི་ལོ་རྒན་ཤོས་དེ་ལ་ཡ་ཨ་ནི་མི་ཚང་ཕ་རོལ་པོ་གི་ད་བུ་མོ་འདི་ལ་ཡ་ང་ཚོ་བུ་ལ་མནའ་མ་འདི་དགོས་ཀྱི་ཡོད་ཟེར་ནས་ཁྱེད་རང་སྐད་ཆ་བཤད་པ་འགྲོ་རོགས་བྱེད་ཟེར་ནས་བཏང་གི་འདུག་ད་འདི་ལ་ཕོ་ཉ་ཟེར་བ་ལ། ད་གལ་སྲིད་ལོ་རྒན་ཤོས་འདི་ཡང་བུད་མེད་ཡིན་ཟེར་བ་རྨོ་ལགས་འདི་ལ་ཡིན་ཟེར་བ་དེ་འདྲ་ཡིན་པ་ཡིན་ན་ཕོ་ཉ་མོ་ཟེར་ཆགས་ཡོད་པ། ང་ཚོ་གཞིས་ཆགས་ལ་སྔོན་མ་ང་དེ་འདྲའི་མཐོང་མྱོང་ཡོད། ང་ཚོ་གཞིས་ཆགས་ལ་ཡ་སྤོ་ཅིག་ཡོད་རེད། སྤོ་ཚེ་རིང་ལགས་ཡོད། འོ་འདི་ཁོ་རང་ཨ་ནི་ཉི་མ་གཅིག་བེ་ལ་ཀུ་པི་སྡེ་བ་ཀེམ་དགེ་བ་སྡེ་བ་ཅིག་ལ་ཨ་ནི་ང་ཚོའི་གྲོང་སྡེ་འདི་ནས་ཨ་ནི་མི་ཚང་གཅིག་གི་བུ་ཀེམ་དགེ་བ་སྡེ་བ་ཅིག་བུད་མེད་ཅིག་ལ་ཡ་ཨ་ནི་མནའ་མ་སློང་ས་ཅིག་ད་བཏང་ཡིན་ཟེར་བ། ཨ་ནི་ཕ་གི་ལ་ད་དང་པོ་ཨ་ནི་ཁོ་རང་ཕ་གིར་ཕྱིན་རྗེས་ད་ཕ་གི་མི་ཚང་གི་བུ་དེ་གིས་ཁྱེད་རང་གི་མི་ཚང་གི་བུ་མོ་དེ་ལ་སེམས་པ་ཤོར་ཤག་ཨ་ནི་ཕ་ནས་མི་ཚང་གི་མནའ་མ་སློང་གི་འདུག་ཨ་ནི་ཕ་གི་བུ་དེ་ཡག་པོ་ཡོད་ཟེར་ད་དེ་འདྲ་ཅིག་བཤད་དགོས་ཡོད་པ་འདྲ། ཨ་ནི་ཕ་གིར་འགྲོ་ནས་ད་སྐད་ཆ་ཞིག་བཤད་དུས་ཙམ་པ་ལ་ཕ་གི་མི་ཚང་དེ་གི་བུ་མོ་དེ་གིས་དེ་ལབ་འདུག་ནང་ལ་གད་སྙིགས་ཡོད་རེད་པས་ཟེར་ལབ་འདུག་ནང་ལ་གད་སྙིགས་ཟེར་ན་ག་རེ་ལབ་དགོས་རེད་ཟེར་ངས་ཞུས་ཡིན་པ། བཀའ་འདྲི་ཞུས། སྤོ་ལགས་ལ་ངས་བཀའ་འདྲི་ཞུས་དུས་ནང་ལ་གད་སྙིགས་ཟེར་ན་ག་རེ་ཟེར་དགོས་ལབ་ན་ང་ཚོ་སྤོ་རྨོ་དེ་ཚོ་ལ་གད་སྙིགས་ཟེར་དགོས་རེད་ཟེར། ད་སྤོ་རླུང་ཞེ་པོ་ལངས་ནས་དེ་ནི་མ་ཉི་མ་གཅིག་ང་དེ་ལམ་ཁ་ལ་ཐུག་སོང་། རླུང་ཞེ་པོ་ཅིག་ལངས་ནས་ཡོང་གི་འདུག་ངས་ག་རེ་བྱས་སོང་ཟེར་སྐད་ཆ་དྲིས་དུས་ནི་ཁོས་སྤོ་ལགས་ང་དེ་འདྲ་གསུངས་སོང་། ང་དེ་འདྲའི་མི་ཚང་ཅིག་ནང་དེ་འདྲ་ཅིག་ཕྱིན་པ་ཡིན། ཀེམ་དགེ་བ་དེ་བ་ཁོ་ཚོས་ང་ལ་ཁོ་ཚོའི་བུ་མོ་དེ་ང་ཚོ་ལ་ཡ་ནང་ལ་གད་སྙིགས་ཡོད་ཟེར་འདུག་ཟེར། ད་ཨ་ནི་གད་སྙིགས་ལབ་ན་ག་རེ་ཟེར་དགོས་རེད། ང་ཚོ་སྤོ་རྨོ་དེ་ཚོ་ད་ཁོ་ཚོས་གད་སྙིགས་བརྩི་དགོས་རེད། ཁོ་རང་ཚོ་ཆང་ས་རྒྱག་ཅིག་སྤུ་གུ་སྐྱེས་སོང་ན་སྤོ་རྨོ་མེད་ན་ལྟ་མཁན་ཁོ་རང་མ་སྤུ་གུ་ལྟ་མཁན་རང་མ། གད་སྙིགས་མེད་ན་ཁོ་རང་ཚོ་སྤུ་གུ་གསོ་ཐུབ་མ་རེད་ཟེར་ཅིག་འདུག་པ། སྤོ་ལགས་རླུང་ཞེ་པོ་ཅིག་ལངས་ནས་དེ་འདྲའི་འདྲ་བོ་ཅིག་གསུངས་སོང་། ད་འོ་དེ་འདྲས་རེད། གད་སྙིགས་ཡོད་ཡ་ཟེར་གྱི་རེད་ཟེར། ད་གང་ལྟར་ཕོ་ཉ་དང་ཕོ་ཉ་མོ་ཟེར་དེར་གོ་བ་ད། དེ་ད་སྔོན་གང་ཕྱིར་དུ་མ་གསོལ་བཏབ་ཅིང་ད། བུ་མོ་འདི་རག་ཡ་གི་ཆེད་དུ་ད་ལྟ་ཁྱོད་རང་ཤི་ཚར་རྒྱུ་གི་བུད་མེད་ཅིག་རེད་བ། དེ་སྔོན་མ་ཁྱེད་རང་རག་ཡ་ཡི་ཆེད་དུ་ལ་ད་མནའ་མ་སློང་ག་བཏང་རེད་བ། ད་ཕོ་ཉ་བཏང་རེད། ཕོ་ཉ་མོ་བཏང་ནས་ཨ་ནི་གསོལ་བ་ད་ལན་གཅིག་ལན་གཉིས་མ་ཡིན་པ་གསོལ་བ་མང་པོ་བཏབ་རེད་ད། ག་ལ་བར་ཕ་གི་ལ་ཡ་འགྲོ་བྱས། མནའ་མ་སྤྲད་རོགས་གྱིས་ཟེར་ནས་གསོལ་བ་མང་པོ་བཏབ་རེད། སྡིག་པ་རྣམས་སམ་གྲངས་མེད་ལ། ད་ཨ་ནི་དེ་འདྲའི་གི་བུ་མོ་དེ་གི་རག་ཡ་ཡི་ཆེད་དུ་ད་གནའ་སྔ་མོ་རྒྱ་གར་ལ་དེ་འདྲ་ཡོད་ས་ར། ཨ་ནི་ཁ་ཤས་ཁ་ཤས་ཀྱིས་ཁྱེད་རང་གི་ས་ཆ་དགོས། ཁྱེད་རང་གི་ཁང་པ་དགོས། ཨ་ནི་གསེར་དགོས་དངུལ་དགོས་ཟེར། ད་དེ་རིང་སང་ཉིན་ང་ཚོ་དེ་དབྱིན་ཇིའི་གི་ཚིག་ལ་ཌའོ་རི་ཡིན་ཞེས་ལབ་ཀྱི་འདུག་ད་ཁྱེད་བོད་སྐད་ལ་ག་རེ་ཞུ་དགོས་ཡོད་ན་ངས་གསལ་པོ་ཤེས་མ་སོང་། ད་གང་ལྟར་བུད་མེད་དེ་སྟེར་ཡ་ལ་ཨ་ནི་ཁྱེད་རང་གི་ཨ་ནི་ག་ལབ་པ་རེད། ཁྱེད་རང་ཚོ་གི་ཨེ་འདྲ་ཨེ་འདྲ་བྱེད་ཤོག་ཅི་ཅི་བྱེད་དགོས། ད་གང་ལྟར་ཞིང་ཁ་དགོས་གཉིས་དགོས་ཟེར། ད་ཁོང་ཚོས་གི་ད་ག་ལབ་པ་རེད། ཁོ་རང་ཚོ་གི་ཆ་རྐྱེན་འདྲ་བོ་ཅིག་མར་བཞག་འོང་། ད་དབྱིན་ཇི་གི་ཚིག་ལ་ཞུ་ན་ཌི་མཱནཌ་བྱེད་འོང་ར། འོ་དེ་འདྲས་བྱེད་ཀྱི་ཡོད་རེད། ད་ད་འདོད་སྡུག་པ་དེ་འདྲས་ཡིན་ན། ཨ་ནི་དེ་འདྲས་ཡོད་ས་ར། ངའི་གི་དགྲ་དེ་བསད་ཤོག་ཨ་ནི་ངའི་བུ་མོ་དེ་ཁྱེད་རང་ལ་ཡར་སྤྲད་དགོས། ངའི་ནང་ང་ཚོའི་ནང་གི་བུ་མོ་དེ་ཁྱེད་རང་ཚོ་ལ་མི་ཚང་མནའ་མ་བཏང་དགོས། ངའི་དགྲ་དེ་བསད་ཤོག་འོ་དེ་འདྲས་ལབ་ནས་ད་ལ་སྡིག་པའི་གི་ལས་དེ་འདྲ་མང་པོ་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། སྡིག་པ་རྣམས་སམ་གྲངས་མེད་ལ། གྲངས་མེད་ལ་ཟེར་ན་ད་སོ་སོ་སྐད་གྲགས་ཉམས་འགྲོ་ཡ། བུ་མོ་དེ་རག་ཡའི་ཆེད་དུ་ལ་ཨ་ནི་སོ་སོ་གི་སྐད་གྲགས་ཉམས་དགོས་ཡ་གི་ཨ་ནི་ཅིག་གི་སོ་སོའི་མི་དཀྱིལ་ལ་ཡ་ད་གང་ལྟར་སྐྱག་རྫུན་བཤད་དགོས་བྱུང་ན་འདྲ། མགོ་སྐོར་བཏང་དགོས་བྱུང་ན་འདྲ། དེ་འདྲའི་གི་ད་ཅིག་ལས་ཀ་སྡུག་པ་དེ་འདྲས་སོ་སོའི་གི་མིང་ལ་གནོད་ཡ་གི་དེ་འདྲས་བྱེད་དགོས་ཡོད་ན་འདྲ་བྱས་ཚར་རེད་གསུངས་པ། སྡིག་པ་རྣམས་སམ་གྲངས་མེད་ལ་ཟེར་དོན་དག་གང་གི་དོན་དུ་མ་འཛེམ་པ། བུད་མེད་དེ་རག་ཡ་གི་ཆེད་དུ་ལ། བུད་མེད་གང་གི་དོན་དུ་ལ་ཡང་སོ་སོའི་གི་སྲོག་ལ་ཡིན་ན་ཡང་མ་འཛེམ་པ་བྱེད། འཇིགས་པ་ལ་ཡང་བདག་ཞུགས་ཤིང་། སོ་སོའི་གི་སྲོག་ལ་འཇིགས་པ་ཡོད་པ་ཡིན་ན་དེ་འདྲའི་གི་འཇིགས་པའི་ལས་ཀ་དེ་ཚོ་ཡང་བྱས་ཡོད་རེད་གསུངས། རྫས་ཀྱང་ཟད་པར་བྱས་པ་དེས། ད་ད་ག་ནང་བཞིན་བུད་མེད་དེ་རག་ཡ་གི་ཆེད་དུ་ལ་ཨ་ནི་ཁ་ཤས་ཀྱིས་གསེར་དང་དངུལ་དང་པེ་ཤག་མང་པོ་སྤྲད་ནས། ད་དེ་འདྲའི་ད་དེ་རིང་སང་ཉིན་དེ་འདྲའི་ཡོད་སྲིད་དོ། ད་ཁྱེད་རང་མི་ཚང་བུ་མོ་ད་ཅིག་རྣམ་པ་མཛེས་པོ་ཅིག་ཡོད་ན་ཨ་ནི་ད་དེའི་ནང་འགྲོ་དུས་ཨ་ནི་མནའ་མ་སློང་ག་འགྲོ་དུས་ཨ་ནི་ངས་ཁྱེད་རང་བུ་མོ་དེ་ད་ཨ་རི་ལ་ཁྲིད་དགོས་ཟེར། ད་ཨ་ནི་ཕ་ནི་ཕར་ཁྲིད་དགོས་ཟེར། ད་ཕྱི་རྒྱལ་དེ་བ་ཁྲིད་དགོས་ཟེར་ནས་ད་དེ་འདྲའི་གི་ད་དང་པོ་ནས་ཁོ་རང་ཆང་ས་མ་བརྒྱབ་སྔོན་ནས་སྐད་ཆ་བཤད། ཨ་ནི་ཕ་ནི་ཕར་ཁྲིད་འགྲོ་ཡ་གི་ད་བསམ་བློ་བཏང་ཡ་དེ་འདྲ་ཡོད་རེད། ད་རྫས་ཀྱང་ཟད་པར་བྱས་པ་དེ་ཟེར་དོན་དག་དེ་ད་སོ་སོ་རྫས་ཟེར་ན་རྒྱུ་ནོར་ལོངས་སྤྱོད་ག་ཚོད་སྤྲད་དགོས་བྱུང་ན་སྤྲད་ཡ་ད། ཨ་ནི་ཅིག་ས་ཕ་ནི་ཕར་ཁྲིད་དགོས་དགོས་ན་ཁྲིད་ཡ་ད། ད་དེ་འདྲས་བྱས་རྫས་ཀྱང་ཟད་པར་བྱེད་རྒྱུ་དེ་ཟེར་དོན་དག་དེ་འདྲ་རེད་ཅེས་རེད་ད། ད་དེ་འདྲས་ཀྱི་ཨ་ནི་བུ་མོ་དེ་རག་ཚར་བའི་རྗེས་ལ་ཡ། ཨ་ནི་གང་ལ་ཡོངས་སུ་འཁྱུད་པས་ན། མཆོག་ཏུ་དགའ་གྱུར་དེ་ཉིད་ནི། སྐྱེ་བོ་ཡིན་ཉིད་གཞན་མིན་ན། རང་དབང་དང་ནི་བདག་མེད་ལ། རབ་ཏུ་འདོད་ཅིང་ཡོངས་ཞེན་ཅི་ཕྱིར་མྱ་ངན་འདས་མི་འགྲོ་ཟེར་གསུངས་པ་ད། དེ་འདྲས་ཀྱི་བུད་མེད་དེ་ལ་ཡ་ཨ་ནི་སོ་སོ་བུ་མོ་དེ་རག་ཚར་བའི་རྗེས་ད་འཁྲིག་པ་སྤྱོད་ཀྱི་རེད་བ། མི་ཆང་ས་བརྒྱབ་ཚར་ད་འཁྲིག་པ་སྤྱོད་ཀྱི་རེད་བ། ཁྱེད་རང་གིས་ད་ཞེ་པོ་ཅིག་འཐམ་བྱེད་བསྡད་ཀྱི་གང་ལ་ཡོངས་སུ་འཁྱུད་པས་ན་ཟེར་དོན་དག་དེ་རེད། ད་སོ་སོའི་བུད་མེད་གང་ལ་ཡ་ཡོངས་སུ་འཁྱུད་པས་ན་ཁྱེད་རང་གིས་ད་དཀའ་ལས་མང་པོ་བརྒྱབ་ནས་རག་ཡ་གི་ད་བུད་མེད་དེ་ལ་གང་ལ་ཡོངས་སུ་འཁྱུད་པས་ན། མཆོག་ཏུ་དགའ་གྱུར་ད་ཞེ་པོ་ཅིག་ད་བདེ་བ་མྱོང་ནས་སེམས་ལ་དགའ་བ་ཞེ་པོ་ཅིག་སྐྱེས་བསྡད་ཀྱི་བུད་མེད་ཀྱི་ལུས་དེ་དོན་དག་རྡོག་རྡོག་ག་རེ་ལབ་ན། རུས་ཁོག་གི་མི་ཅིག་རེད། ད་ཀེང་རུས་རེད་ཟེར། ད་ཀེང་རུས་ལབ་ན་རུས་ཁོག་ཟེར་བ་ར། རུས་ཁོག་གི་མི། ཀེང་རུས་རེད། གང་ཁྱེད་རང་གི་ཞེ་པོ་འཐམ་བསྡད་ག་བྱས་ན་འཐམ་ས་དེ་རུས་ཁོག་རེད་ཟེར། ད་དོན་དག་རྡོག་རྡོག་རེད་ཤག་ཞེ་པོ་ཅིག་དགའ་བསྡད་ག་བྱས་ག་བྱས་ན་དགའ་ས་དེ་ཕ་གི་འཐམ་ས་དེ་རུས་ཁོག་ཅིག་རེད། གཞན་པ་གང་ཡང་མ་རེད། ཀེང་རུས་ཉིད་གཞན་མིན་ན་ཟེར་དོན་དག་དེ། རང་དབང་དང་ནི་བདག་མེད་ལ། དེ་འདྲས་ཀྱི་བུད་མེད་དེ་རང་དབང་གིས་གྲུབ་བཞག་རྒྱུ་ཅིག་དང་ཡིད་དུ་འོང་བ་རང་དབང་གིས་པའི་ཡིད་དུ་འོང་བ་དེ་ནི་གང་ཡང་ཡོད་མ་རེད་ཟེར་ད། བདག་མེད་ལ་ཟེར་ན་སྐྱེས་དུས་ནས་ཁྱེད་རང་ལ་ཡང་བདག་པོ་བཟུང་བ་དེ་ནི་གང་ཡང་མ་རེད་ཟེར་ད། རབ་ཏུ་འདོད་ཅིང་ཡོངས་ཞེན་ནས། དེ་འདྲས་ཀྱི་ནི་ཅིག་རང་དབང་གི་ངོས་ནས་ཡིད་དུ་འོང་བ་ཅིག་མ་ཡིན་པ་ཅིག་དང་། ད་ག་ནང་བཞིན་རང་དབང་དུ་གྲུབ་པ་ཅིག་མ་ཡིན་པ་དང་། ཨ་ནི་སོ་སོ་ལ་ཡང་སྐྱེས་དུས་ནས་དག་པ་མ་ཡིན་པ་ཅིག་ལ་ཁྱེད་རང་གིས་ད་དེ་ལ་ཡང་ད་ཆགས་པའི་དབང་གིས་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ཟེར་ན་འདྲ་པོ། འདོད་ཆགས་ཀྱི་དབང་གིས་ཨ་ནི་དཔེ་ཡོངས་སུ་ཞེན་ནས་ཟེར། རབ་ཏུ་འདོད་ཅིང་ཡོངས་ཞེན་ནས། ཅི་ཕྱིར་མྱ་ངན་འདས་མི་འགྲོ། དངོས་གནས་དྲང་གནས་བྱས་ན། དངོས་གནས་དྲང་གནས་བྱས་ན་དེ་འདྲའི་བུད་མེད་དེ་ལ་ཆགས་པ་ལས་ཀྱང་ཐར་པ་སྒྲུབ་ཡ་དང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དེ་ད་ག་ལབ་རེད། བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ཚོ་གལ་ཆེ་ཡ་འདྲ་བོ་ཅིག་རེད་དེ། ཡིན་ནའི་ཁྱེད་རང་གིས་ཅི་ཕྱིར་རྒྱུ་མཚན་ཅི་ཕྱིར་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་ཨ་ནི་ཐར་པའི་ལམ་ལ་འགྲོ་ཡ་ལ་སོགས་པ་དེ་འདྲས་མ་བྱེད་པ་བྱས། བུད་མེད་དེ་ལ་ཡ་ཞེ་པོ་ཅིག་ཆགས་དགོས་ཡ་དེ་འདྲ་ག་རེ་འདུག་ཟེར་བ་ད། རབ་ཏུ་འདོད་ཅིང་ཡོངས་ཞེན་ནི། ཅི་ཕྱིར་མྱ་ངན་འདས་མི་འགྲོ། ག་རེ་བྱས་ནས་རྒྱུ་མཚན་ཅིའི་ཕྱིར་མྱ་ངན་ལས་འདས་པ་ཟེར་ད་ཐར་པ་ཟེར་དགོས་རེད་བ། ཐར་པའི་གི་གོ་འཕང་ལ་ག་རེ་བྱས་ནས་འགྲོ་གི་མེད་པས་ཟེར་ནས་ད་འདི་གསུངས་ཡོད་ཟེར། འོ་ད་འདི་རེད། འོ་ད་འདི་རེད། ད་དང་པོ་གང་ཞིག་བས་དེ་བལྟས། དྲངས་ཀྱང་ངོ་ཚའི་འོག་ཏུ་བལྟ། ཨ་ནི་སྔོན་ནས་མཐོང་ངམ་མ་མཐོང་ཡང་། གོས་ཀྱིས་གདོང་ནི་གཡོགས་པར་འགྱུར། ཁྱོད་ཉོན་མོངས་པའི་གདོང་དེ་ནི། ད་ལྟ་མངོན་སུམ་གྱུར་པ་ཞིག་བྱ་རྒོད་ཀྱིས་ཟེར་བྱེད་མཐོང་ནས། ད་ལྟ་ཅི་ཕྱིར་འབྱེར་བར་བྱེད་ཟེར་སོང་། ད་གང་ཞིག་དང་པོ་བས་དེ་བལྟས་ཟེར་དེ་ག་རེ་ཟེར་དགོས་རེད་ལབ་ན། དང་པོ་ཨ་ནི་བུད་མེད་དེ་ནང་ལ་ཡང་མནའ་མ་ཁྲིད་ཡོང་དུས་ཙམ་པ་ལ་ད་རྒྱ་གར་ཡིན་ན་ས་རི་ལབ་དགོས་རེད་བ། དེ་འདྲའི་གི་མགོ་བཏུམ་བཞག་དགོས་རེད་བ། ཨ་ནི་མགོ་བཏུམ་དུས་ཨ་ནི་ཕའི་མགོ་ལ་ཡང་ས་རི་དེ་ཕར་འདུག་བྱས་ནས་ཁ་རེ་ཕྱེད་ཀ་བྱེད་དགོས་རེད་བ། འོ་འདི་ལབ་དགོས་རེད། ད་གང་ཞིག་དང་པོ་བས་དེ་བལྟས་ཟེར། བས་དེ་བལྟས་ཟེར་ན་དེ་བུད་མེད་དེ་གི་དེ་ཡ་གདན་ཁྲི་སྒང་ལ་བཞག་ཨ་ནི་བུད་མེད་ཀྱི་གདོང་འདུག་སེ་རས་གཡོགས་བཞག་རྒྱུ་འདུག་ག་ལེ་བྱས་འདུག་ད་ཡ་སྐྱ་ཀ་བྱེད་རེད་ཟེར། ད་གང་ཞིག་དང་པོ་བས་དེ་བལྟས་ཟེར་དོན་དག་དེ། དྲངས་ཀྱང་ངོ་ཚའི་འོག་ཏུ་བལྟ། ཨ་ནི་བུད་མེད་ཡིན་ན་ཡང་ཨ་ནི་སོ་སོ་ལ་ཡ་བལྟས་པའི་སྒང་ལ་ངོ་ཚ་འདྲ་བྱས་ནས་ཁ་ཐུག་གདོང་ལ་མ་ལྟ་ག་བྱེད། ཨ་ནི་ས་ལ་ལྟ་ག་བྱེད་རེད་ཟེར། ད་མེད་འོག་ལ་མ་འདུག་ལྟ་ག་བྱེད་རེད་ཟེར། གང་དྲངས་ཀྱང་ངོ་ཚའི་འོག་ཏུ། སྔོན་ནས་མཐོང་ངམ་མ་མཐོང་། དང་པོ་བུད་མེད་འདི་གདོང་གཡོགས་ནས་མནའ་མ་ཁྲིད་སླེབས་ག་གི་གདོང་མནའ་མ་ཡོད་དུས་མནའ་མ་ཁྲིད་སླེབས་དུས་གདོང་དེ་ཚོ་བཀབ་བྱས་བྱེད་ག་བྱེད་རེད་མ་གཏོགས། གང་ལྟར་སྔོན་མ་ནས་མཐོང་ཚར་རྒྱུ་ཅིག་རེད་བ། སྔོན་ནས་མཐོང་ན་ད་དུང་མ་མཐོང་ན་གོས་ཀྱིས་གདོང་ནི་གཡོགས་པར་བྱེད། ད་གང་ལྟར་སྔོན་མ་མཐོང་ཚར་རྒྱུ་ཅིག་ད་མ་མཐོང་པ་ཡིན་ན་ད་གང་ལྟར་འདུག་སེ་མགོ་ལ་ཡ་མགོ་འདུག་སེ་གཡོགས་བྱས་གདོང་འདུག་སེ་བཀབ་ག་བྱེད་དགོས་རེད། གོས་ཀྱིས་གདོང་ནི་གཡོགས་པར་འགྱུར་ཟེར་དོན་དག་རེད། དེ་འདྲའི་གི་ཨ་ནི་ཁྱེད་རང་གི་ཆགས་པ་སྐྱེ་སའི་གི་བུད་མེད་ཀྱི་གདོང་པ་འདི་ཟེར། ཁྱོད་ཉོན་མོངས་པ། ཁྱོད་ཉོན་མོངས་པ་ཟེར་ན་ག་རེ། ཁྱོད་ཀྱི་ཉོན་མོངས་སྐྱེ་ས། ཁྱོད་རང་གི་ཆགས་པ་སྐྱེ་ས་གི་གདོང་དེ་ནི། ད་ལྟ་ཤི་ཚར་དུས་ཁྱོད་རང་གི་མདུན་དེ་ལ་ཡོད་དེ་རྒྱུ་བུད་མེད་ཀྱི་ལུས་ད་ག་རང་རེད་ད། སྔོན་མ་ཁྱེད་རང་གི་ཆགས་པ་སྐྱེས་དེ་རྒྱུ་དེ་དང་ད་ལྟ་ཤི་ཚར་དུས་ཀྱི་ལུས་དེ་ད་ག་རང་རེད། བུད་མེད་དེ་ལོགས་ཀ་གང་ཡང་མ་རེད་ཟེར་ད། ད་ལྟ་མངོན་སུམ་དུ་གྱུར་བསྡད་དེ་ཤི་བསྡད་ཡོད་རེད་ད། ད་ལྟ་ཨ་ནི་སྔོན་མ་ཁྱོད་ཀྱི་ཞེ་པོ་རྩ་ཆེན་པོ་བྱེད་བསྡད་ཀྱི་བུད་མེད་ཀྱི་གདོང་དེ་ཨ་ནི་ཅིག་རས་ཀྱིས་ཡར་བཀྱགས་ནས་ཞེ་པོ་བྱེད་བསྡད་ས་འདི། ཨ་ནི་ད་ལྟ་ད་བྱ་རྒོད་ཀྱིས་སོ་བརྒྱབ་ནས་ཟ་གི་ཡོད་ན་འདྲ་འདུག་ཨ་ནི་ང་ཚོ་མེ་སྲེག་བརྒྱབ་ནས་འབུ་ཟ་གི་ཡོད་ན་འདུག་ཟ་གི་ཡོད་རེད་ད། ད་ལྟ་མངོན་སུམ་གྱུར་པ་བཞིན་ཟེར་ཏེ། བྱ་རྒོད་ཀྱིས་བསད། བྱ་རྒོད་ཀྱིས་བསད་པ་ལབ་ན་བྱ་རྒོད་ཀྱིས་སོ་བརྒྱབ་ནས་འདུག་ཤ་འདུག་འཐེན་ཡ་ཡོད་ར་དེ་ལ་བསད་པ་ལབ་པ་ད། བྱ་རྒོད་ཀྱིས་བསད་བྱས་མཐོང་ནས་ད་ལྟ་ཅི་ཕྱིར་འབྱེར་བར་བྱེད། ད་ད་ལྟ་ཁྱེད་རང་གི་བུད་མེད་ཀྱི་ལུས་དེ་ལ་འབྱེར་བ་ཟེར་ན་ད་ཐག་རིང་པོ་བྱེད་ཡ། ཁོ་ལ་ཆགས་པ་མ་སྐྱེ་ཡ་ད། ཞེད་སྣང་བྱེད་ཐག་རིང་པོ་བསྡད་དེ། སྔོན་མ་ཁྱེད་རང་གི་ལུས་ད་ག་རང་ལ་ཡ་ཁྱེད་རང་གི་ཆགས་པ་ཞེ་པོ་ཅིག་སྐྱེས་རེད་བ་ད། ད་ཆགས་པ་ཡོད། ད་ད་ལྟ་དེ་ཨ་ནི་རྦད་དེ་ཞེ་པོ་ཅིག་ཞེད་སྣང་བྱེད་བསྡད་ཡ་བྱས་ཨ་ནི་རྦད་དེ། བྱ་རྒོད་ཀྱིས་སོ་བརྒྱབ་ནས་ཟ་ན་ཡང་ཁྱོད་ལ་ཕངས་སེམས་མེད་པ་བཟོ་འདྲ་ཞིག་འོ་དེ་འདྲ་ཞིག་བྱེད་ཡ་དེ་སྔོན་མ་ཁྱོད་ཀྱི་ཆགས་པ་བྱེད་ཡ་རེད། ལུས་དེ་ནི་གཅིག་པ་རེད་བ། སྔོན་མ་གི་བུད་མེད་ཀྱི་ལུས་ད་ག་རང་རེད། ཁྱེད་རང་མནའ་མ་སློང་བསྡད་ཀྱི་ལུས་ད་ག་རང་རེད་བ་ཟེར། ད་ཁྱེད་རང་གི་རྩ་ཆེན་པོ་ཞིག་ལ་ཞེ་པོ་བྱེད་བསྡད་དེ་དེ་རེད་བ་ཟེར། འོ་དེ་གསུངས་ཡོད་པ་འདྲ། གཞན་རྣམས་མིག་གིས་བལྟ་ན་ཡང་། གང་ཞིག་ཡོངས་སུ་བསྲུངས་གྱུར་པ། ཇི་སྲིད་དེ་ནི་དེ་ཟ་ན། སེར་སྣ་ཅན་གྱིས་ཅིས་མི་བསྲུང་ཟེར། ད་སྔོན་མ་ཡིན་ན་ཨ་ནི་སོ་སོའི་གི་ཆགས་པ་སྐྱེ་ས་གི་བུད་མེད་དེ་ཨ་ནི་མི་གཞན་དག་གིས་མིག་བལྟས་པ་ཡིན་ན་ཡང་སོ་སོ་ལ་ཡང་ཕྲག་དོག་སྐྱེ་ཡ་དང་ཁོང་ཁྲོ་ཟ་ཡ་དང་དེ་འདྲ་ཡོང་གི་རེད། གཞན་རྣམས་མིག་གིས་བལྟ་ན་ཡང་། གང་ཞིག་ཡོངས་སུ་བསྲུངས་གྱུར་པ། ད་འདི་ངའི་གི་སྐྱེ་དམན་རེད། འདི་ངའི་མགར་བ་རེད། འདི་ངའི་ཞི་མོ་རེད་ལབ་ནས་ད་སྲུང་སྐྱོབ་ཞེ་པོ་བྱེད་ཀྱི་རེད། མིག་བལྟ་དུས་ཙམ་པ་ལ་སེར་སྣ་ཞེ་པོ་བྱེད་ཀྱི་རེད། ཇི་སྲིད་དེ་ནི་དེ་ཟ་ན། ད་ད་ལྟ་དེ་འདྲའི་གི་ཨ་ནི་བུད་མེད་འདི་སྔོན་མ་ཁྱེད་རང་གི་ཨ་ནི་དཔེ་ཞེ་པོ་རྩ་ཆེན་པོ་བྱེད་ས་གི་བུད་མེད་འདི་ད་ལྟ་བྱ་རྒོད་ལ་སོགས་པ་དེ་ཚོ་གིས་ཟ་གི་ཡོད་པ་ཡིན་ན། ཇི་སྲིད་དེ་ནི་དེ་ཟ་ན། ཨ་ནི་ཤི་བའི་དུས་ཇི་སྲིད་ད་ག་ཇི་སྲིད་དུ། དུས་ཇི་སྲིད་དུ་ཨ་ནི་ག་རེ། ལུས་འདི་ཨ་ནི་བྱ་རྒོད་ལ་སོགས་པ་གིས་ཟ་བའི་དུས་དེ་དུས་ཇི་སྲིད་དུ། ཨ་ནི་སེར་སྣ་ཅན་ཁྱོད། སྔོན་མ་ཁྱོད་ཀྱི་སེར་སྣ་ཞེ་པོ་ཅིག་མི་གཞན་དག་གིས་ལྟ་མ་བཅུག་ད་མི་གཞན་དག་གིས་འཕྲོག་འགྲོ་གི་རེད་བསམ་ནས་དཔེ་ཞེད་སྣང་དང་དངངས་སྐྲག་བྱེད་བསྡད་ས་འདི། ད་ཁྱོད་ད་ལྟ་ག་རེ་བྱས་ནས་དེ་འདྲའི་གི་ལུས་པོ་འདི་ཨ་ནི་འོ་ནི་དྲང་བྱས་ན་བྱ་རྒོད་ཀྱིས་ཟ་བ་དང་དེ་འདྲ་བྱེད་དུས་ཙམ་པ་ལ་ད་ཕངས་སེམས་སྐྱེ་དགོས་ཡ་འདྲ་ཅིག་ཡོད་རེད། ཕངས་སེམས་ཁྱོན་ནས་མི་འདུག་ཨ་ཅེས་གསུངས་ག་ད་སེར་སྣ་ཁྱོད་ཀྱིས་ཅིས་མི་བསྲུང་ཟེར། ད་འདི་ལ་ཡ་སྲུང་སྐྱོབ་བྱེད། བདག་པོ་རྒྱབ་ཞེ་པོ་བྱེད་དགོས་རེད། བདག་པོ་རྒྱག་མི་འདུག་ཨ། ད་དེ་ལ་ད་ལྟ་ཤི་ཚར་རྒྱུ་གི་ལུས་དེ་ལ་བདག་པོ་རྒྱག་མི་འདུག་ཨ་ཅེས་གསུངས་པ་རེད། འོ་ད་འདི་རེད། ཤ་ཡི་ཕུང་པོ་འདི་མཐོང་ནས། བྱ་རྒོད་དང་ཞེས་ཟ་བྱེད་ན། གཞན་གྱི་ཟས་ལ་མེ་ཏོག་གི། ཕྲེང་བ་ཙན་དན་རྒྱན་གྱིས་མཆོད་ཟེར། བྱས་ཙང་ད་ད་ལྟ་ཨ་ནི་ང་རང་ཚོ་རོ་ཟེར་ཡ་དེ་ཤ་ཡི་ཕུང་པོ་འདི་རེད་ཟེར། ཤ་ཡི་ཕུང་པོ་འདི་མཐོང་ནས་ནི་བྱ་རྒོད་དང་ད་ནང་བཞིན་ད་མེ་སྲེག་འདྲ་བརྒྱབ་ན་ཨ་ནི་འབུ་ཟ་འགྲོ་གི་འདུག་ཐལ་ལ་འགྲོ་ཐལ་ལ་གོ་དེ་ནི་འབུ་ཟ་འགྲོ་ཡ། ད་ནང་བཞིན་ད་ཤིང་ནགས་འདྲ་བོ་ཅིག་ནང་གཡུག་བཞག་ཡིན་ན་ནི་ཁོ་ད་ཅིག་གཅན་གཟན་དེ་འདྲས་ཅིག་ཝ་མོ་འདྲ་བོ་དེ་འདྲས་དང་ད་ནང་བཞིན་སྤྱང་ཀི་ཟེར་འདྲ་བོ་དེ་འདྲས་དང་ཨ་ནི་ཁོ་སྟག་དང་གཟིག་དང་དེ་འདྲས་ཟ་འགྲོ་གི་རེད་བ། བྱ་རྒོད་དང་ནི་གཞན་གྱིས་ཟ་བྱེད་ཀྱི་འདུག་ན། གཞན་གྱི་ཟས་ལ་མེ་ཏོག་གི། ཁྱེད་རང་གིས་ཨ་ནི་དཔེ་ཞེ་པོ་རྩ་ཆེན་པོ་བྱེད་བསྡད་ཀྱི་བུད་མེད་དེ་ལ་ཨ་ནི་དུག་ལོག་ཡག་པོ་གཡོག་ཁ་ལག་ཡག་པོ་སྤྲད། ད་རྒྱ་གར་ཡིན་ན་དེ་ག་རེད་དོ། ད་སྔོན་མ་ནང་བཞིན་ད་དེ་རིང་སང་ཉིན་བསམ་བློ་ད་ཉུང་རུ་ཕྱིན་པ་རེད་དེ། གནའ་སྔ་མ་ཡིན་ན་བུད་མེད་ལབ་དུས་ནང་ལ་ཡ་བསྡད་དེ་ནང་ལས་སུ་ད་བུད་མེད་ཁ་ཤས་ད་ནང་ལ་ལས་ཀ་ཡང་བྱེད་མ་བཅུག་བྱས། ད་ཁོ་འཁྲིག་པ་སྤྱོད་ཡ་དང་སྤུ་གུ་བཟོ་ཡ་ཙམ་འདྲ་བོ་ཅིག་མ་གཏོགས་བུ་མོ་ལ་སློབ་སྦྱོང་ཡང་མ་སྤྲད་པ་བྱས། ནང་ལ་ཡ་རྩ་ཆེན་པོ་ཞིག་ཉར་ཏེ་ལས་ཀ་བྱེད་མ་བསྐུལ་བ་བྱས། འོ་དེ་འདྲ་བྱས་ནས་བྱེད་ཀྱི་ཡོད་རེད། ད་བུད་མེད་དེ་ལ་དུག་ལོག་ཡག་པོ་གཡོག་ཁ་ལག་ཡག་པོ་སྤྲད། ཞེ་པོ་བྱས་ནས་དཔེར་ན་ནི་རྒྱན་ཆ་དང་དེ་འདྲ་ཕྱི་ལོགས་ལ་ཡ་ད་ང་ལ་བུ་མོ་མཛེས་མ་ཞིག་རག་ཡོད་ད་ཟེར་ངོམ་སོ་རྒྱག་ཡ་བཟོ་འདྲ་བོ་ཞིག་རེད་བ། འོ་ད་དེ་འདྲའི་འདྲ་བོ་བྱེད་དུས་ཤ་ཡི་ཕུང་པོ་འདི་དོན་ནི་བྱ་རྒོད་དང་ནི་གཞན། གཞན་གྱི་ཟས་ལ་ད་དེ་འདྲའི་གི་བུ་མོ་དེ་ལ་ཁྱེད་རང་རྩ་ཆེན་པོ་བྱེད་དུས་མཐའ་མ་འདི་ག་རེ་ལབ་ན། མཐའ་མ་འདི་ཨ་ནི་ག་རེ་བྱ་རྒོད་ཀྱི་ཁ་ལག་རེད་ཟེར། ད་འདི་བུད་མེད་འདི་བྱ་རྒོད་ཀྱི་ཁ་ལག་རེད། ཤི་སོང་ན་བྱ་རྒོད་ཀྱིས་ཟ་འགྲོ་གི་རེད་བ། བྱ་རྒོད་ཁ་ལག་རེད། ཨ་ནི་ཡང་མིན་ན་སྟག་དང་གཟིག་དང་ཡང་མིན་ན་མཐའ་མ་དེ་ལ་མེ་སྲེག་བརྒྱབ་ནས་འདི་ཐལ་ལ་འདི་འབུ་གི་ཁ་ལག་རེད། ད་འབུ་དེ་ཟ་འགྲོ་གི་རེད་བ། གཞན་གྱི་ཟས་ལ་མ་འོངས་པ་ལ་བྱ་རྒོད་ཀྱི་ཁ་ལག་ཆགས་ཡ་དང་འབུ་གྲོག་མ་གི་ཁ་ལག་ཆགས་ཡ་ཡིན་ན་འདྲ་འབུ་ག་རེ་ཡིན་ན་གི་ད་ད་ན་གཅན་གཟན་དང་འདི་འདྲའི་གི་ཁ་ལག་དེ་ལ་ཡ་ད་ལྟ་ཁྱེད་རང་གི་ཆང་ས་བརྒྱབ་ནས་ཨ་ནི་མེ་ཏོག་འདྲ་གཡོག་ཨ་ནི་སྐེ་ལ་ཡ་ཕྲེང་བ་དང་ཙན་དན་ལ་སོགས་པ་གཡོག་གི་འདུག་ད་རྒྱན་ཨ་ནི་དུག་ལོག་ཡག་པོ་གཡོག་རྒྱན་ཆ་བཏགས་བྱས་ནས་ད་རྩ་ཆེན་པོ་ཞིག་བྱེད་ཀྱི་འདུག་དོན་དག་ཡང་ངས་མ་འོངས་པ་ལ་བྱ་རྒོད་ཀྱི་ཁ་ལག་རེད་ཤག་ཟེར། ད་ལྟ་མ་འོངས་པ་ལ་བྱ་རྒོད་ཀྱི་ཁ་ལག་ཆགས་ཡ་འདི་ལ་ད་ལྟ་རྩ་ཆེན་པོ་ཞིག་བྱེད་ཀྱི་འདུག་ཟེར་གསུངས་པ་དང་། ཕྲེང་བ་ཙན་དན་རྒྱན་གྱིས་མཆོད་ཟེར་དོན་དག་འདྲ་བོ་དེ་འདི་རེད། ད་ཕྲེང་བ། ད་ཕྲེང་བ་ལབ་ཡ་དེ་མེ་ཏོག་གི་ཕྲེང་བ་ཡིན། ད་མེ་ཏོག་གི་ད་ཆང་ས་བརྒྱབ་དུས་རྒྱ་གར་དེ་ཚོ་མེ་ཏོག་གཡོག་འོང་བ། ད་ང་ཚོ་བོད་པ་གི་མེ་ཏོག་གཡོག་དེ་ནི་ལུགས་སྲོལ་དེ་ནི་ཡིན་ན་ཧ་གོ་མེད་ད། བོད་པ་ཚོ་གི་ཆང་ས་བརྒྱབ་དུས་ཁ་བཏགས་གཡོག་ཡ་ཟེར་བྱེད་ཀྱི་ཡོད་རེད། འོ་ད་འདི་འདྲས་ད་ཕྲེང་བ་ཙན་དན་རྒྱན་གྱིས་མཆོད། ད་ཙན་དན་དང་རྒྱན་གྱིས་མཆོད་པ་ཡིན་ད་དེ་ལུས་ལ་ཡ་ཙན་དན་གྱིས་བྱུགས་ནི་རྒྱན་ཆ་བཏགས་ཞེ་པོ་བྱེད་ཀྱི་འདུག་ཟེར། ད་འདི་བྱེད་ས་དེ་འདྲས་ཀྱི་བུད་མེད་ཀྱི་ལུས་འདི་མ་འོངས་པ་ལ་བྱ་རྒོད་ཁ་ལག་རེད་ཟེར་ད་འདི། འོ་ད་དེ་འདྲས་འགྲོ་གསུངས་ཡོད་པ་འདྲ། རུས་གོང་ཉིད་དུ་མཐོང་ནས་ནི། མི་ཀུན་ལ་ཡང་ཁྱོད་གྲགས་ན། རོ་ལངས་ཤིན་ཏུ་དགའ་ཡང་ནི། བསྐྱོད་པར་གྱུར་ན་ཅིས་མི་འཇིགས་ཞེས་གསུངས་རེད། བྱས་ཙང་ད་དངོས་གནས་དྲང་གནས་བྱས་ན་ང་ཚོ་མི་ཤི་རྒྱུ་གི་རོ་མཐོང་ན་ཞེད་སྣང་འདྲ་བོ་བྱེད་ཀྱི་ཡོད་རེད་དེ། ད་ཁོ་རུ་ཕ་གིའི་རོ་རེད་ཟེར་ཐག་རིང་པོ་རེད་བསྡད་ག་བྱེད་ཀྱི་འདུག་བ། མི་ཤི་ཚར་རྒྱུ་གི་རོ་དེ་ང་ཚོ་གནོད་སྐྱེལ་གྱི་མ་རེད། ད་སྡུག་པ་དེ་སུ་རེད་ལབ་ན། རོ་དེ་ལངས་ནས་འགྲོ་བསྡད་དུས། ང་ཚོ་རོ་ལངས་ནས་འགྲོ་མཁན་དེ་རིགས་འདི་གནོད་སྐྱེལ་རེད་ཟེར་དང་། བྱས་ཙང་རུས་གོང་མཐོང་ནས་རུས་གོང་ཉིད་དུ་མཐོང་ནས་ནི། མི་ཀུན་ལ་ཡང་ཁྱོད་གྲགས་ན། དངོས་གནས་དྲང་གནས་ཁྱེད་རང་གིས་ད་ལྟ་སྔོན་མ་དགའ་བོ་བྱེད་ས་གི་བུ་མོ་ད་ལྟ་ཤི་བསྡད་རྒྱུ་གི་རོ་དེ་ལ་ཁྱོད་ཞེད་སྣང་བྱེད་ཀྱི་ཡོད་པ་ཡིན་ན། དེ་ལ་ཞེད་སྣང་བྱེད་ཡོད་མ་རེད། དེ་འདྲའི་རོ་དེ་གིས་གལ་ཁུངས་བྱེད་ཀྱི་མ་རེད། ཁོ་འགུལ་སྐྱོད་རྒྱག་ཡ་ཡོད་མ་རེད། ལངས་ཡ་ཡོད་མ་རེད། དེ་རོ་དེ་སྔོན་མ་ལངས་ནས་འགྲོ་བསྡད་རེད་བ། ཁྱེད་རང་དགའ་བསྡད་དུས། དེ་དངོས་གནས་བྱས་ན་ཞེད་དགོས་ན་འདི་ལ་ཞེད་དགོས། རོ་ལངས་ནས་འགྲོ་མཁན་དེ་ལ་ཞེད་དགོས་རེད་བ་ཟེར། གནོད་སྐྱེལ་ན་དེ་ཡིས་གནོད་སྐྱེལ་གྱི་རེད། ཁྱེད་རང་མི་ཚེ་ནང་ལ་ཡ། ད་ག་གནོད་སྐྱེལ་དང་མི་ཚེ་འདི་ལ་ཡ་ཁྱེད་རང་ལ་ཡ་ད་སྡུག་བསྔལ་བཟོས་ན་འདི་གིས་བཟོ་གི་རེད་མ་གཏོགས། འདི་ཤི་ཚར་རྒྱུ་གི་རོ་འདི་གིས་གལ་ཁུངས་བཟོ་གི་མ་རེད། ད་ཤི་ཚར་རྒྱུ་གི་རོ་བུད་མེད་དེ་ལ་ཁྱོད་ཞེད་ཁ་བྱེད། བུད་མེད་འདི་ཤི་ཚར་རྒྱུ་རོ་འདི་སྔོན་མ་ལངས་ནས་འགྲོ་བསྡད་པའི་སྒང་ལ་ཁྱོད་འདི་ལ་ཡ་ནི་རྦད་དེ། ང་ཚོ་དེ་རིང་སང་ཉིན་ཡིན་ན་ད་འབྲེལ་བ་བྱེད་ཀྱི་ཡོད་རེད། ད་དང་པོ་བུ་བུ་མོ་དགའ་བོ་འགྲིག་གི་ཡོད་ན་ཝ་ཊི་སེབ་བརྒྱུད་ནས་འབྲེལ་བ་བྱེད་ཡ་ད་ཕེ་སི་བུག་བརྒྱུད་ནས་འབྲེལ་བ་བྱེད། ད་དེ་གི་མེ་སེ་ཇི་འདྲ་བོ་སྒུག་བསྡད་ཡ་ཆོག་ར། ད་དེ་མེ་སེ་ཇི་མར་སླེབས་པ་མ་བྱེད་པའི་དཀའ་ངལ་ཞེ་པོ་ཅིག་ཡོད་ར། ད་དེ་འདྲའི་འདྲ་བོ་བྱས་ནས་ད་དཀའ་ལས་ཞེ་པོ་རྒྱག་གི་ཡོད་ར། ད་དེ་མཚན་ནག་པོ་དེ་བ་ལ་ཀྲུང་བསྡད་ནས་ག་པར་འགྲོ་གི་འདུག་མོ་ག་རེ་བྱེད་ཀྱི་འདུག་ག་པ་ལ་ཐུག་དགོས་ཀྱི་འདུག་ཟེར་ད་རེ་བ་འདྲ་བོ་ཞེ་པོ་བྱེད་བསྡད་ག་ཅིག་ཡོད་ར། བྱས་ཙང་ད་ལྟ་འདི་བུད་མེད་ཁྱེད་རང་གི་ཤི་ཚར་རྒྱུ་གི་བུད་མེད་འདི་ཨ་ནི་དཔེར་ན་ཆ་བཞག་ཆང་ས་རེ་རྒྱག་དུས་དང་པོ་ཆང་ས་རྒྱག་ས་ཟེར་བ་ལ་ད་ཞེ་པོ་ཡོད་ར། ད་འདི་ཟླ་བ་ཁ་ཤས་ཤིག་རྗེས་ལ་ལོ་གཅིག་རྗེས་ལ་བུ་མོ་འདི་གྲོངས་པ་ཡིན་ན། ད་ད་ལྟ་བུ་མོ་གྲོངས་ཚར་རྒྱུ་གི་རོ་འདི་ལ་ཨ་ནི་ཁྱེད་རང་གིས་ཞེད་ཀྱི་འདུག་ཨ་ཟེར་ད། ཡིན་ནའི་བུ་མོ་གྲོངས་ཚར་རྒྱུ་གི་རོ་འདི་སྔོན་མ་ལངས་ནས་འགྲོ་བསྡད་པ་ལ་ཁྱོད་འདི་ལ་དགའ་བསྡད་ཡོད་ར་ཟེར་བ་ད། དངོས་གནས་དྲང་གནས་བྱས་ན་ཞེད་ན་ད་ལྟ་རོ་འདི་ལ་ཞེད་ཡ་མ་རེད། རོ་འདི་ལངས་ནས་འགྲོ་བསྡད་པའི་སྒང་དུ་ཞེད་དགོས་ཡ་འདྲ་ཅིག་རེད་བ་ཟེར་གསུངས་ཡོད་ད། ད་ལྟ་དུ་དེ་ཚོ་རུས་གོང་ཉིད་དུ་མཐོང་ནས་ནི། མི་ཀུན་ལ་ཡང་ཁྱོད་གྲགས་ན། ད་རུས་གོང་ཟེར་ན་རུས་སྦལ་གྱི་གོང་བུ་ལ་གོ་ར། གོང་བུ་ལབ་ན་ད་རྡོག་རྡོག་འདྲ་བོ་ཞིག་ད་ང་ཚོ་མི་ཤི་ཚར་དུས་ད་རྡོག་རྡོག་ཅིག་ར་ཕུང་པོ་ཟེར། དེ་མཐོང་ནས་འགུལ་སྐྱོད་རྒྱག་ཡ་མེད་མཁན་གྱི་རུས་ཁོག་དེ་མཐོང་ནས་དེ་ལ་ཡ་ཁྱོད་རང་གིས་སྐྲག་གི་འདུག་ན་ཟེར། མི་རྒོད་ལ་ཡ་ཁྱོད་སྐྲག་ན་ཟེར། ད་དེ་འདྲས་ལ་སྐྲག་གི་ཡོད་ན་ཨ་ནི་ད་རོ་དེ་དེ་འདྲས་ཀྱི་འགུལ་སྐྱོད་རྒྱག་ཡ་མེད་མཁན་རོ་དེ་འགུལ་སྐྱོད་རྒྱག་ཡ་ཆགས་ནས་ཡར་ལངས་ནས་འགྲོ་བསྡད་པའི་སྐབས་དུ་དེ་ལས་ཞེད་དགོས་ཡ་ད་ཀྱང་རོ་ལངས་བཞིན་དུ་ད་རོ་དེ་ཡར་ལངས་ནས། ང་ཚོ་རོ་ལངས་རོ་བ་དང་ང་ཚང་མ་ད་ལྟ་རོ་ལངས་རེད། ད་རོ་ལངས་འགྲོ་བསྡད་མཁན་དེ་མ་འོངས་པ་ལ་ནི་ཤི་སོང་ན་རོ་དེ་ཉལ་བ་སོགས་ཆགས་ཀྱི་རེད་བ། ཅི་ང་ཚང་མ་རོ་ལངས་རེད་ད། རོ་ལངས་བཞིན་དུ་འགའ་ཡང་ནི། ད་རོ་ལངས་བཞིན་དུ་འགའ་ཡང་ནི་སྐྱོ་བར་གྱུར་ན། ཕར་ཚུར་པའི་རོ་ལངས་ནང་བཞིན་ཕར་རོ་ལངས་ནས་འགྲོ་བསྡད་པའི་སྐབས་དུ་ལ་ཁྱོད་འདི་ལ་འཇིགས་ཀྱི་མི་འདུག་ཨ། ད་འཇིགས་ན་དེ་ལ་འཇིགས་དགོས་རེད་མ་གཏོགས། ཨ་ནི་ད་ལྟ་ཤི་ཚར་རྒྱུའི་རོ་འདི་ལ་འཇིགས་དགོས་ཡ་ཁྱད་མི་འདུག་ཨ་ཟེར་ནས་གསུངས་ཡོད་ད། འོ་ད་དེ་འདྲ་རེད། ད་དེ་རིང་མཚམས་འདིར་བཞག་མ་གཏོགས་ཡང་དེ་ནི་མང་པོ་ཡོད་ས་རེད། ད་དེ་ནི་ཚིགས་བཅད་མང་པོ་ཡོད་ཙང་ནི་ངས་ཚར་ས་ཡོད་མ་རེད། ད་མང་དྲགས་ན་ཡང་ད་དེ་ཡང་གཟིགས་མཁན་ཚོ་ཡང་སྐུ་ལས་ཁག་རེད་བ། དེ་རིང་མཚམས་དེ་ལ་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནས་ཡང་དེ་ནི་མ་མུ་མཐུད་ནས་གང་ལྟར་ད་ལྟ་ཤི་ཚར་བའི་བུད་མེད་ཀྱི་ལུས་ལ་ཡང་བརྟག་པ་བྱས་ནས་ཨ་ནི་བུད་མེད་ཀྱི་ལུས་ལ་ཡང་ཆགས་པ་འགོག་ཡས་ཀྱི་ད་ཐབས་ལམ་གསུང་ཡས་ད་ལྟ་འདི་ཆ་ཚང་རྫོགས་ཡོད་མ་རེད། ད་དེ་བཞག་ཤོག་དེ་རེད། འོ་ད་འདུག་སེ་ད་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཞིག་གནང་བྱས་ཨ་ནི་གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།